ཤེས་རབ་ཀྱི་ལྷ་སྣང་བའི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཐོག་མར་དེ་ལ། གསེར་གྱི་རི་བོ་སེར་པོ་ལས། འབྱུང་བ་གཟའ་སྐར་དཔག་མེད་སོགས་བྱུང་ཚུལ་དེ་ཞུ་གི་ཡིན། སྲིད་པ་སྣང་སེང་སེར་པོ་གི་གྲུབ་པ། རྟེན་གཞི་གསེར་གྱི་རི་བོ་དེ་གན་རྐྱལ་ཉིད་དུ་གནས་པ་དང་། དེ་ཡང་། མགོ་བོ་ལྷོ་ལ་བསྟན་པ། མཇུག་མ་བྱང་ལ་བསྟན་པ། ཡན་ལག་བཞི་པོ་དེ་མཚམས་བཞི་ལ་བརྐྱང་བ། མཚམས་སྦྱོར་ཆགས་པའི་གི་གཞི་དེ་ཆགས་ཡོད་རེད། རི་བོ་གི་ཤ་དང་ཁྲག་དྲོད་དབུགས་བཞི་ལས། འབྱུང་བ་ཆེན་པོ་བཞི་བྱུང་བ་དང་། ཕྱི་ནང་སྐྱེ་མཆེད་12་ལས། རྩ་བའི་ལོ་སྐོར་12་དེ་བྱུང་བ་དང་། རྣམ་ཤེས་བརྒྱད་ལ། སྤ་ཁ་བརྒྱད་དེ་བྱུང་བ་དང་། བུ་ག་དགུ་ལ། སྨེ་བ་དགུ་དེ་བྱུང་བ་དང་། ཚིགས་ཆེན་བརྒྱད་ལ། གཟའ་ཆེན་བརྒྱད་དེ་བྱུང་བ་དང་། སྐར་ཚིགས་28་ལས། རྒྱུ་སྐར་28་དེ་བྱུང་བ་རེད། དེ་ག་འདྲས་སེ་བྱུང་བ་རེད་ཞུས་པ་ཡིན་ན། ཤར་ཕྱོགས་ཁྱིམ་པའི་གི་རྩ་ཁམས་ལས། འབྱུང་བ་ཆེན་པོ་ཤིང་བྱུང་བ་དང་། ལོ་སྐོར་12་ལས་སྟག་དང་ཡོས་གཉིས། སྤ་ཁ་ཟན། གཟའ་ཕུར་བུ། སྐར་མ། སྨིན་དྲུག་སྣར་མ་མགོ་བོ་ལག་ནུ་སོ་རྒྱལ་གྱི་ཤ་སྐར་དྲུག་བྱུང་བ་དང་། དེ་རྣམས་ཀྱི་འབྱུང་བ་དེ་ཤིང་ཆགས་བསྡད་རེད། ལྷོ་ཕྱོགས་སྙིང་གི་རྩ་ཁམས་ལས། འབྱུང་བ་ཆེན་པོ་མེ་བྱུང་བ་དང་། ལོ་སྐོར་12་ལས། སྟག་དང་སྦྲུལ་གཉིས་བྱུང་བ་དང་། སྤ་ཁ་ལས་བྱུང་བ་དང་། གཟའ་ཉི་མ་དང་མིག་དམར་གཉིས་བྱུང་བ་དང་། སྐར་མ་ཆུ་དྲོད་དབུགས་མེ་བཞི་ནག་པ་ས་ར་ས་ག་སོགས་ལྷོ་སྐར་དྲུག་དེ་བྱུང་བ་དང་། དེ་རྣམས་ཀྱི་འབྱུང་བ་དེ་མེ་ཆགས་བསྡད་རེད། ནུབ་ཕྱོགས་གློ་བའི་གི་རྩ་ཁམས་ལས། འབྱུང་བ་ཆེན་པོ་ལྕགས་བྱུང་བ་དང་། ལོ་སྐོར་12་ལས། བྱ་དང་སྤྲེའུ་གཉིས་བྱུང་བ་དང་། སྤ་ཁ་དྭགས་བྱུང་བ་དང་། གཟའ་པ་སངས་བྱུང་བ་དང་། སྐར་མ་ལྷ་མཚམས། སྣྲོན། སྣུབས། ཆུ་སྟོད། ཆུ་སྨད། གྲོ་བཞིན་སོགས་ནུབ་སྐར་དྲུག་དེ་བྱུང་བ་དང་། དེ་རྣམས་ཀྱི་འབྱུང་བ་དེ་ལྕགས་ཆགས་ཡོད་རེད། བྱང་ཕྱོགས་མཁའ་མིག་གི་རྩ་ཁམས་ལས། འབྱུང་བ་ཆེན་པོ་ཆུ་བྱུང་བ་དང་། ལོ་སྐོར་12་ལས་བྱི་བ་དང་ཕག་གཉིས་བྱུང་བ་དང་། སྤ་ཁ་ཁམས་བྱུང་བ་དང་། གཟའ་ཟླ་བ་དང་ལྷག་པ་གཉིས་བྱུང་བ་དང་། སྐར་མ། མོན་གྲེ། མོན་གྲུ། ཁྲུམས་སྟོད། ཁྲུམས་སྨད། ནམ་གྲུ། དབྱུ་གུ་སོགས་བྱང་སྐར་དྲུག་དེ་བྱུང་བ་དང་། དེ་རྣམས་ཀྱི་འབྱུང་བ་དེ་ཆུ་ཆགས་ཡོད་རེད། མཚམས་བཞི་ཚད་པའི་གི་རྩ་ཁམས་ལས། འབྱུང་བ་ཆེན་པོ་ས་བྱུང་བ་དང་། ཤར་ལོགས་ལ། ལོ་སྐོར་12་ལས་འབྲུག་དང་། སྤ་ཁ་ཟོན། སྐར་མ་སྐག་ཟོན་བྱུང་བ་དང་། ལྷོ་ནུབ་ལ། ལོ་སྐོར་12་ལས་ལུག་དང་། སྤ་ཁ་ཁོན་དང་སྐར་མ་ས་ག་གསུམ་བྱུང་བ་དང་། ནུབ་བྱང་ལ། ལོ་སྐོར་12་ལས་ཁྱི་དང་། སྤ་ཁ་ཁེན་སྐར་མ་བྱི་བཞིན་གསུམ་བྱུང་བ་དང་། བྱང་ཤར་ལ། ལོ་སྐོར་12་ལས་རླུང་དང་། སྤ་ཁ་ཁེན་སྐར་མ་དགྲ་གཉེན་གསུམ་བྱུང་བ་དང་། དེ་རྣམས་ཀྱི་འབྱུང་བ་དེ་ས་ཆགས་བསྡད་རེད། སྤེན་པ་ས་ཁམས་ཡིན་དུས་མཚམས་བཞི་ལ་གནས་པ་དང་། གཟའ་རཱ་ཧུ་ལ་དེ་དཀྱིལ་ལ་ཆགས་པ་ཡིན་དུས་འབྱུང་བ་ལྔ་ཀུན་ལ་ཚང་བ་རེད། དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།